ཨོ་ཡ། བཀའ་དྲིན་ཆེ་ཨ། ཁོང་ཞབས་བྲོ་དཔེ་མི་སྲིད་ཡག་པོ་བརྒྱབ་སོང་ནི་མཇུག་མཐར་གཞས་ཅིག་བཏང་མ་རེད་ལེ། གཞས་བཏང་ཤེས། གཞས་གཅིག་ཁེ་རེ་ཡིན། གཅིག་མ་གཏོགས་བཏང་གི་མ། ཁོང་གཞས་བརྒྱ་བརྒྱ་བརྒྱ་བཏང་ཤེས་ས་ད་སྐད་སྙན་པོ་འདུག་བ། གཞས་བཏང་། ག་རེ་བཏང་ན་ཆོག་རེད། བཏང་མྱོང་མེད། དངོས་གནས། དངོས་གནས་མེད། ཡ་ཁོང་ཆོས་དབྱིངས་འདི་ན་རྩེད་རྒྱག་དང་། གཞས་བཏང་མྱོང་མེད། མེད། ཨོ། ཁོང་གཞས་བཏང་མྱོང་མེད་ཟེར་ནས་ཁྱེད་ཆ་ལུགས་དེ་ངོ་སྤྲོད་ཅིག་གནང་རོགས་གྱིས། ད་ཆ་ལུགས་ནི་སོང་ན་ང་ཕ་ཡུལ་ཆབ་མདོ་ཆུ་ཁོལ་སྟེང་ཆེན་དཔའ་དར་རྫོང་ས་དེ་ནས་རེད། ད་ཨ་རིམ་སོང་ན་དཔའ་དར་ང་ཚོ་དཔའ་དར་རྫོང་དུ་ཤང་སོང་དུ་རེད། དེ་དཔའ་དར་གི་ཆ་ལུགས་ནི་སོང་ང་ཚོ་སྟེང་ཆེན་གཞན་ང་ཁོ་གི་ད་ཚང་མ་གི་མིག་དཔེ་ལྟ་ས་ཟེར་སོང་དུ་རེད། མིག་དཔེ་ལྟ་ས་ཡིན་ར། ཁོང་བརྒྱ་ཆ་བརྒྱ་མིག་དཔེ་ལྟ་ས་རེད་ད། ང་རེད་ཙམ་ཡིན་ན་ང་ཚོ་གི་ཆ་ལུགས། དེ་ཡིན་དུས་ད་ང་རང་ཚོ་ནམ་རྒྱུན་ཨ་འབྲུ་མ་གི་ད་ཨ་རེ་སྐྲ་རྫུན་མ་རེད། སྐྲ་རྫུན་མ་གོན་ཡ་ཨ་འབྲུ་བཙོང་མཁན་ཡིན། ཨོ། དེ་ཡིན་དུས་ད་ང་དང་ཆ་ལུགས་བརྩེགས་བདེ་ལེགས་ཀྱི་ཞི་མི་ཚང་མ་དེ་གི་ད་ཨ་འབྲུ་མ་ཉོ་དགོས་ན་ང་ལ་འབྲེལ་བ་བཟོ་རོགས་བཟོ་ད་དེ། ཨོ་ལགས་སོ་ལགས་སོ་ཡ། ད་སྤྱིར་བཏང་ནམ་རྒྱུན་ཨ་འབྲུ་མ་བཙོང་མཁན་ཡིན། ཆ་ལུགས་ད་ང་ཚོ་ཕ་ཡུལ་གྱི་ཆ་ལུགས་ཡིན་ན་རེད། ས་ཆ་གཞན་དེ་ད་སྡེ་དགེ་རེད་ས་ནི་སྙན་རོང་རེད་ས་ནི་ས་ཆ་ཚང་མ་གི་ཆ་ལུགས་ངས་བཟོ་ཤེས་གི་ཡོད། ཨ་འབྲུ་ཡིན་མགོ་ཁ་ལ་གི་གོན་ཡ་དེ་འདྲ། བཟོ་ཤེས་ཡོད། ང་བཟོ་ཤེས་གི་ཡོད། ད་ནི་ང་ཨ་འབྲུ་ཡིན་ནི་ད་སྐྲ་རྫུན་མ་ཨ་འབྲུ་བཟོ་དེ་ནི། ཁོང་གི་གཙང་མ་བཟོ་འགྲོ་རེད། ང་འདྲ་བཟོ་ཤེས་ས་ད། བཟོ་ཤེས་ས་ད། ཚང་མ་ཨ་འབྲུ་བཟོ་གོན་ད། ཡ་ཡ་ཡ། ད་ཁོང་འདི་ན་ཆོས་དབྱིངས་དེ་ཞབས་དེ་ནི་བཞག་ཡོད། ཡ་ཁོང་ལ་དོ་ཁུར་ལས་མི་ཉན་ཁྱེད་མིང་ག་རེ་ཟེར། ཆུང་ཚེ་སྐྱིད། ཡ་ཐམ་པ། ཨོ་ཞབས་བྲོ་ཆ་ལ་གདོང་གི་འཁྲབ་དགོས་ཟེར། ཡ་འདི་ན་ཕེབས་དགོས། ཡ་ཞབས་བྲོ་འཁྲབ་མཁན་ཡོད་ན་ཆ་ལ་འཁྲབ་ཆོག་རེད། ཡ་ཕེབས་དགོས་ཚང་མ། ཆོས་དབྱིངས་སྒང་ལ་བཞག་ཡོང་། ཁོང་གི་གླུ་ལེན་ཤེས་ཀྱི་རེད་ཟེར། གླུ་ལེན་ཤེས་ཀྱི་རེད་ཟེར། ཤེས་མ་རེད། ལགས་སོ་ལགས་སོ། ཡ་ཁོང་གི་གླུ་ལེན་ཆེད་ཞབས་བྲོ་རྒྱག་མ་རེད་ལེ། དངོས་གནས་དེ་འདྲ་བྱས་ཁོང་གི་སྐད་སྙན་པོ་འདུག་བ། ཡ། འདི་ན་ཕེབས་དགོས། ཁྱེད་ཁོང་གི་འདི་ནས་གཞས་ཡང་ཁྱེད་ཞབས་བྲོ་རྒྱག་ཆོག་ས་རེད་བ། ཆོག་ཞབས་བྲོ་ཁོང་ག་རེ་ཡིན་ན་རྒྱག་ཆོག་ཟེར་ཡ། ཁྱེད་རྣམ་པ་ཚོ་ཇི་སྐོར་རེད་ལས་ཀ་དང་པོ། ཡ་འདི་ན་ཕེབས་དགོས། ཁོང་ག་རེ་ཡིན་ན་རྒྱག་ཆོག་ཡ་མགྱོགས་པོ་ཡིན་ད་མང་པོ་ཅིག་གི་སྒུག་གནང་ཤག་ཁོང་གིས་ཞབས་བྲོ་རྒྱག་འགྲོ་རེད། ཁྱེད་གཞས་བཏང་རྒྱུ་དེ་ཕར་བཏང་ཡོད་དང་འདྲ་དེ་རེད། ང་གཞས་གཏོང་ཤེས་སམ། ག་རེ་བཏང་ན་ཆོག་ཆོག་བྲོ་ག་འདྲ། ཡ་4000ལ་ཡ་ཅིག་ཕྱིན་ད། 4000སླེབས་ད་3900། ཕྱི་ལོགས་ནས་གསན་གཟིགས་གནང་མཁན་ད་དུང་1000ཁ་ལག་ཅིག་འདུག་བ། ཚང་མ་ལོ་དེ་སྐྱེལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གནང་། ཡ་ཨ་ནི་གྲ་སྒྲིག་ཚར་སོང་ན་ཁྱེད་རྣམ་པ་ཚོས་ཨང་གྲངས་དྲུག་པ་ཅིག་རྒྱབ་ཤོག་གྲ་སྒྲིག་ཚར་སོང་ཟེར་མཁན་ཚང་མ་ལོ་ཨོ་ལེ། ཨ་ནི་ཁོང་རྣམ་གཉིས་བརྒྱ་ཆ་100འདི་ནས་སྒྱུ་རྩལ་ངོམ་ཡོད་ཡ། 3000འགྲོ་འགྲོ་འདུག་མ་རེད་ཁྱེད་གཉིས་གཞས་གཅིག་གཅིག་གཞས་བཏང་དགོས་རེད་ད། དེ་མ་བྱས་ན་ཡང་འདི་ནས་ཡང་བྲོ་བ་ཁ་ཁ་ཡོང་འགྲོ་འདུག་གཅིག་གིས་གཞས་དང་གཅིག་གིས་ཞབས་བྲོ་རྒྱག་དེ་འདྲ་བྱས་ཤོག་མ་རེད་ལེ། རྩེད་མོ་མ་ལབ་སྟེ། ཨོ་ལེ་ཡ་ད་3000ལ་ཕྱིན་འགྲོ་གི་འདུག་ཡ་ཚང་མས་ལྗིད་ཁོག་རེད་ལབ་ད། ཡ་ཁོང་ཡིན་འདི་ནས་ཞབས་བྲོ་རྒྱག་ཁྱེད་གཞས་བཏང་རོགས། གཞས་ཞིག་བཏང་། གི་ཁྱད་པར་མེད་ག་རེ་བཏང་ན་ཆོག་ཡ་ཁྱེད་ཞབས་བྲོ་གྲ་སྒྲིག་ཡིན། ཁོང་གིས་གཞས་བཏང་རོགས། ཡ་གཞས་ག་རེ་བཏང་ན་ཆོག་ཡ་གྲ་སྒྲིག་ཚར་སོང་ཐད་ཀ་ཡིན། ཁྱེད་རྣམ་པ་ཚོས་ཇུས་འགོད་ཡག་པོ་ཅིག་སླེབས་རོགས་གྱིས་ཚང་མ་ལོག་གོ་ལེ། གྲ་སྒྲིག་ཚར་སོང་ཨ། ཨོ་ཡ། གཅིག་གཉིས་གསུམ། ཨོ། འདི་ལ་ཡ་དེ་མ་དེ་པ་དེ་སོ། འདི་ལ་པ་དེ་ནོ་ལ། མི་རྒྱ་མཚོ་ཡུལ་ཆུ་མཚོ་མོ་རོ་རོ། དེ་ལ་རྟ་ལོ་མཛོ་མཛོ་དགའ་བ་ལ། སོང་ལ་པ་ལོ་མཛོ་ན། སྐྱིད་པ་ལ་ཡུལ་ཆུ་མཚོ་མོ་རོ་རོ། མ་རེད་རོ་རོ་ཟེར་དེ་ཁོང་གི་དེར་ཞབས་བྲོ་དེ་ཡང་ཡ། ཁྱེད་འདི་ན་སྐད་དེ་མ་གཏོགས་བརྩེགས་བརྩེགས་ཐུབ་མ་རེད་ལེ། ཁྱེད་ཅུང་མ་རེད་ཨ། ཁོང་གི་གཙོ་བོ་ཞབས་བྲོ་དེ་ཁོང་གི་རྒྱག་ཡོང་ར་དཔེ་གཅིག་དེ་དང་ཚང་མས་དགའ་བསུ་ཆེན་པོ་ཐོབ་གི་འདུག་ཡག་པོ་འདུག་ཟེར། ཡ་ཡང་བསྐྱར་ཡིན། ཁྱེད་རྣམ་པ་ཚོ་ཇུས་འགོད་རེད་ལབ་ཤོག་ཁོང་རྣམ་གཉིས་ཡང་བསྐྱར་ཡིན་ཟེར་མཁན་ཚང་མ་ལོ། གྲོགས་གྲོགས་གྲོགས་ཟེར་ནས་ཅེས་རྒྱབ་དང་། ཁོང་གིས་འདི་ནས་ཡང་བསྐྱར་གཞས་ཅིག་བཏང་། ཁྱེད་ཞབས་བྲོ་གྲ་སྒྲིག་ཚར་སོང་ཨ། ཁོང་ཞབས་བྲོ་ཡག་པོ་འཁྲབ་གི་འདུག་ཨ། དངོས་གནས་དྲང་གནས་ཐད་ཀར་འཁྲབ་ཡོང་ད། ཁོང་གཞས་ཡག་ཡིན། སྐད་སྙན་པོ་འདུག་སྟེ་ཁོང་གྲ་སྒྲིག་བཟོ་དེ་ཏོག་ཙམ་ཐོག་གི་འདུག་ཨ། ཡང་བསྐྱར་ཡིན་ཟེར། ཨོ་ཁྱད་པར་མི་གདའ། ཁྱད་པར་ཡོད་མ་རེད། ག་རེ་འཁྲབ་ན་ཆོག་རེད། ཁོང་ཞབས་བྲོ་མཁས་པ་རེད། ཡ། གཅིག་གཉིས་གསུམ། ད་ང་གཏོང་ཤེས་ས་མི་འདུག་དངོས་གནས་འོ། གཏོང་ཤེས་ས་ཨ་འདུག་ཤེས་ས་མི་འདུག་གཏོང་ཤེས་ས་མི་གདའ་ཟེར་ཁོང་གིས། ད་དེ་ནི་ཁོང་འདི། རྗེས་མ་ད་ལྟ་ཏོག་ཙམ་འཚབ་འཚབ་རེད་འདུག་བ། འཚབ་འཚབ་རེད་ཚར་དེ་དེ་ཡག་པོ་ཡོང་མ་རེད་ལེ། གཞས་བཏང་དེ་རེད་བ། རྗེས་མ་ཡིན་མ་རེད་ལེ། ཁོང་རྣམ་པ་ཚོ་དོ་ཁུར་ལས་མི་ཉོ་ན་དོ་ཁུར་རེ་རེ་ལས་རོགས་གྱིས། ཨོ་ཡ། ཁ་པར་སྤྲོད་དགོས། དེ་སི་ཁ་པར་ཅི་ཁ་པར་རེད་བ། ཡ། དེ་སི་ཁ་པར། དེ་ཁོང་ཁ་པར། ཨོ་ཡ་ཡ་ཡ། ཁོང་ལ་ཇ་ཅིག་སྤྲད་རོགས་གྱིས། ཡ། ཨོ་ཡ། བཀའ་དྲིན་ཆེ་ཨ། ཨོ་ཡ། ཡ་ད། ཨ་ལ། ཡ་ཁོང་གཞས་ཅིག་བཏང་མ་རེད་ལེ། ང་གཞས་གཏོང་ཤེས་མ། ངས་ཁྱོད་བོན་སུ་གྲགས་མ་རེད་ང་། ལགས་སོ་ལགས་སོ། ཨོ་ཡ་བཀའ་དྲིན་ཆེ་ཨ། ཡ་ཁོང་ཇ་ཅིག་སྤྲད་རོགས་གྱིས། སེམས་བཟང་པོ་ཚོང་བདག་རེད། བཀའ་དྲིན་ཆེ་ཨ་ལ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ད་འདི་ནས་ཡར་འགྲོ་དུས། 我是汉族的。 你是汉族的。 哎。 你会，有什么才艺？ 我有什么才艺？ 对。 才艺？那个，来英文朗诵可以不？ 可以，可以，可以。 等一下，啊。等一下啊。 ཅེ་ཏི་དང་དངོས་གནས་དྲང་གནས་ཁོང་དྲང་བ་དང་། 等一下。 ང་ཏོག་ཙམ་སྐྲག་བསྡད་ཀྱི་འདུག་སྐྱ་བཟོ། 100%དང་། 来来来来来来，可不可以配 可以可以。 配乐啊？配一个乐了。啊，来来。When you are old and grey and full of sleep, and nodding by the fire, take down this book and slowly read, and dream of the soft look your eyes had once, and of the sheltered sleep. How many loved your moments of glad grace, and loved your beauty with love false or truth. That's all. Thank you. 再来一个。 谁讲的再来一个？ 你看直播间里那么多人，4000多个。 啊，那我再来一首英文歌。 跳舞也可以。 不会，不会，不会。 行行，那可以，可以，英文歌。 那个，那是不是有奖励啊？有奖励吧？ 有奖励，赞。 有奖励。 对。 好，好，来首英文歌哈。等一下，稍等一下，我找一下歌词啊。 ད་རེད་ད། གཤིས་ཀ་ཡག་པོ་འདུག་ཟེར། 都说你性格特别好。 啊，性格好，对。可以了，可以了，可以了， 可以了， 忘记了，是吧？啊，可以了，忘了，可以了吧？来，让别人来猜。 好好好，谢谢啊。 我来一个。 这是赞赏。 啊，谢谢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 。 我来一个， 可以，可以。 诗朗诵可不可以？ 好，可以。 来一首那个毛爷爷的，沁园春雪如何？好吧。 可以。 可以，现在开始可以吗？ 可以，可以。 北国风光，千里冰封，望长城内外，惟余莽莽，大河上下，顿失滔滔。山舞银蛇，原驰蜡象，欲与天公试比高，须晴日，看红装素裹，分外娇娆。江山如此多娇，引无数英雄竞折腰。惜秦皇汉武，略输文采，唐宗宋祖，稍逊风骚。一代天骄，成吉思汗，只识弯弓射大雕。俱往矣，数风流人物，还看今朝。哇，太棒了，我。 谢谢，谢谢。 谢谢。 好，好，谢谢，谢谢，谢谢。 ཡ། ད་ཁོང་ཡ་འདི་ན་ཕེབས་འདུག་གལ་ཡོད་མ། སྙན་ངག་ཆེན་དང་བཟོ། སྟབས་བདེ་པོ་ཡོད་ན་གལ་ཡོད་མ་ད། ཡ་ཁོང་ཡ་ཆུ་ཡིན་འདི་ན་རྒྱག་ཡོད། ཚིག་ལྟ་དགོས་རེད་བ་ལ། ཚིག་ལྟ་དགོས་རེད། ཡ་ཚིག་ལྟ་དགོས་རེད་ཟེར། ཡ་དེ་ནི་དེ་ཚེ་ག་ལེ་ཅི་ཡ། ཁོང་སྙན་ངག་ཅན་དང་བཅས་སོང་། ཡ་ཚིག་ལྟ་དགོས་ན་གྲ་སྒྲིག་ཚར་སོང་། ཚར་མ་སོང་ག་ལེ་ཅི་ཡ། ངས་བཙལ་མྱོང་། སྙན་ངག་ཅན་དང་ཡིན། ཁྱེད་རྣམ་པ་ཚོ་ཇུས་འགོད་རེ་རེ་ལས་རོགས་གྱིས། ཐད་གཏོང་འདི་ཇུས་འགོད་རེ་རེ་འོག་ལས། ཁོང་གི་འདི་ནི་སྙན་ངག་ཅན་དང་ཡག་པོ་ཅིག་བཟོ་ཡོང་ད། ཡ་གྲ་སྒྲིག་ཚར་སོང་ར་ད། གཅིག་གཉིས་གསུམ། འོ་ཡ། ད་ང་ངོ་ཚ་ཚ་ར། ཅི་སྐྱོན་མ་རེད། སེམས་ལྷོད་ལྷོད་རེད་ཨ། གཅིག་གཉིས་གསུམ། ལི་ཐང་ནས་ཚངས་དབྱངས་རྒྱ་མཚོ་དྲན་པ། རྩོམ་པ་པོ། ཆུ་ཆེན་ལ་སྒུག་པའི་ལོ་ཟླ་དེ་དགུན་དུས་ཤིག་ཡིན། གྲང་ཤིག་ཤིག་གི་དགུན་དུས་ཤིག་ཡིན། དགུན་དུས་དེ་ཁྱོད་ཀྱིས་ཡང་ཡང་ལི་ཐང་དྲན་མྱོང་གི། ཁྱོད་ཀྱིས་གློ་བུར་གློ་བུར་དུ་ལི་ཐང་དྲན་པ་བཞིན། དེ་རིང་ངས་ཀྱང་གློ་བུར་གློ་བུར་དུ་ལི་ཐང་ནས་ཁྱོད་རང་དྲན་སོང་། ཚངས་དབྱངས་རྒྱ་མཚོ། ཁྲུང་ཁྲུང་ཞིག་གི་གཤོག་སྟེང་ན་འཚེར་བའི་གངས་ཀྱི་ན་རོ། ལི་ཐང་ནས་ཁྱེད་རང་དྲན་པ་ནི་ནང་སེམས་ཀྱི་མེ་ལོང་དྭངས་གསལ་ཞིག་ཡིན། མ་རེད། ཁྱོད་རང་གང་དུ་ད་ལྟ་ཆོག་ཨོ་ཡ་ཡ། ཡག་པོ་འདུག་ཟེར་ཡ། ཁྱེད་ཆོས་དབྱིངས་སྒང་ནས་ཁོང་སྤྲོད་ཤོག་ཡ། ཁོང་དོ་ཁོ་ཁ་ཤས་ཀྱིས་སླེབས་དགོས་རོགས་ཀྱ། ཁྱེད་ཅུང་མ། ཡ། འདི། གཅིག་གཉིས་གསུམ་ཟེར་དུས་ཁོང་དོ་ཁོ་སླེབས་ཤོག་མགྱོགས་པོ་ཡ། མགྱོགས་པོ་མགྱོགས་པོ། ཨོ་ཡ། མགྱོགས་པོ་ཡ་བཞག་ཤོག་ཨོ་ལེ། འདི་ཕྱི་མོ་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་དོ་ཁོ་ཅིག་སླེབས་དང་དགོང་མོ་རྟག་པ་བཞིན་འདི་ན་ཕེབས་གནང་གི་འདུག་དངོས་གནས། དཀའ་ལས་ཁག་པོ་རེད་བ། ཁོང་རྣམ་པ་ཚོ་དོ་ཁོ་རེ་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། ཡ། ཁྱེད་གླུ་མ་རེད་ཟེར། གླུ་མ་རེད། མ་རེད། གླུ་ཅིག་ལེན་རོགས་གྱིས་ཟེར། གླུ་ལེན་མི་ཤེས། ཨོ་ལགས་སོ། གླུ་མ་ཟེར་རྒྱུན་ལྡན་གྱི་ཆུ་ཚོད་གི་ད་ཚོང་རྒྱག་ལས་མ་ཟེར་གླུ་ལེན་མ་མྱོང་། ཨོ། དེ་སྙན་ངག་དྲང་མོ་ཆེ་འདང་མ་མྱོང་འདུག་ད་ད་རིང་སྐྲག་ཐི། ཨོ་རེད་རེད། ཡ། གཅིག་གཉིས་གསུམ། ཡ་བཞག་ཤོག་མགྱོགས་ཀྱིས། གྲ་སྒྲིག་ཚར་སོང་། མགྱོགས་པོ་གྱིས། ཡ་ད་བཞག་ཡོད། ཡ་ཁོང་ལ་དྲི་བ་ཁ་ཤས་ཅིག་འདྲི། དུས་ཚོད་མ་འགོར་ནས་ཆོག་རེད་བ། རེད། ཨོ་ཡ། ཨོ་ཡ། སྐད་ཆ་དྲི་རྒྱུ་ཡོད། རྒན་པ་ཞིག་ར། སྐད་ཆ་ཟེར་ན་ད་དྲི་བ་རེད་བ། དྲི་བ་ལས་སླ་བོ་དེ་འདྲ་འདྲ་ཡོང་། ད་མགྱོགས་ཀྱིས། ཁྱེད་རྣམ་པ་ཚོ་ཇུས་འགོད་རེ་ལབ་ཤོག་ཁོང་འདི་ནི་ལས་སླ་བོ་སྒང་ནས་སྐད་ཆ་དྲིས་ཟེར་ནས་ད་དྲི་བ་རེད་བ། ཡ་སྒོ་སོང་ག་རེ་སོང་རེད། ལས་སླ་བོ་སྒང་འདྲ་རེད་བ། ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ། ལགས་སོ་ལགས་སོ། གནད་འགག་ཡོད་མ། ཡ་ཁོང་རྣམ་པ་ཏོག་ཙམ་སང་སང་ཏོག་ཙམ་བཟོ། ང་ཚོ་འདི་ནི་རེད། ཨོ་ཡ་ཡོད་ཡོད། སྐར་མ་གཅིག་ཚར་ནས་འགྲོ་འགྲོ་ཨ། ཨོ། འགྲོ་འགྲོ་འགྲོ་འགྲོ། ཁོང་རྣམ་པ་ཚོ་ཡང་དཀའ་ལས་བཟོ་ཡོད་ན་ཡོང་གི་མ་རེད་བ་འདི་ནས། ཡ་ད་འདི་ན་ཡ་ཡ་ད། ཅི་ཟེར། ཁྱེད་ཀྱིས། དེ་ཟེར་གོ་ཨ། ཁྱེད་རྣམ་པ་ཚོ་སྟོང་ཚོ་གསུམ་ལ་ཡ་ཅིག་རྒྱབ་ད། མི་རེ་ཇུས་འགོད་རེ་རེ་སླེབས་ད། ཐད་གཏོང་འདི། རེད་རེད་ལ། རེད་རེད་རེད། མི་རེ་དང་པོ་ཇུས་འགོད་རེ་རེ་ཡིན་ཨ། ན་དམར་པོ་ནོར་བདག་དེ་ཡང་འགྲིག་ད་ཅིག་གཟིགས་ད། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ཕེབས་ད། ཁོང་རྣམ་པ་བྲོས་འགྲོ་ད་ཡ། འདི་ན་ཡ། སང་སང་བཟོ་འགྲོ་ད་ད་ལྟ་ཡང་། ཁ་པར་ནང་མཐོང་ཚར་རེད། སང་སང་བཟོ་འགྲོ་ད་ཁ་ཡོང་མ་ལས་ཁོང་རྣམ་པ་སྐད་གྲགས་ཡོད་ཚར་དེ། ཡ་ཐད་ཀར་ཡིན། ཁྱེད། ཏོག་ཙམ་སྒུག་རོགས་གྱིས་ཟེར། ཏོག་ཙམ་མ་སྒུག་ན་ཡོང་གི་མི་འདུག་ཟེར། ཨོ་ལེ། ཕྱི་ལོགས་ལ་ཡོད་མཁན་ཚང་མ་ལོ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་ལ་ནི་ཡང་ནང་ལོགས་ལ་ཕེབས་ཤོག་ད། ཡང་རྙིང་མ་90000ལ་ཡོང་ཁྲི་100ལ་ཡོང་འགྲོ་འདུག་བ། རྙིང་མ་10000ལ་ཡ་གཅིག་སླེབས་ད། ཕྱི་ལོགས་ནས་གསན་གཟིགས་གནང་མཁན་1000ཁ་ལག་ཅིག་འདུག་ཨ་ནི་ནང་ལོགས་ནས་གསན་གཟིགས་གནང་མཁན་3000ཡས་མས་ཅིག་འདུག་ཁྱེད་རྣམ་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་ཅིག་བྱས་ནས་འདི་རྙིང་མ་ཅིག་སླེབས་ན་10000ད་ལྟ་སྐར་མ་གཅིག་མ་གཏོགས་དགོས་ས་མ་རེད། འོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་ལོ་བཀའ་དྲིན་ཆེ། ཡ་ད་ཁྱེད་གཉིས། ཏོག་ཙམ་སྒུག་གི་འདུག་ཟེར་ཡ། ཁོང་། ལགས་སོ། ཡ་ཡ། ད་ལྟ་ཏོག་ཙམ་སྒུག་ཟེར། ད་ཁོང་རྣམ་པ་ཚོ་ཏོག་ཙམ་སྒུག་གི་འདུག་ཚང་མ་ཏོག་ཙམ་སྒུག་དགོས་རེད་བ། དེ་རྒྱ་ཡ་རྒྱ། ཨོ་ལེ། ཇུས་འགོད་རེད། ཨོ་ཇུས་འགོད་དེ་འདྲ་ཅིག་སླེབས་ད། ད་ཇུས་འགོད་དེ་ཤུགས་ཆེན་པོ་རེད་ཤག་མ་རེད་མ་རེད། ཏོག་ཙམ་སྒུག་ཨ། ཁྱེད་རྣམ་པ་ཏོག་ཙམ་སྒུག་ད། ཁོང་རྣམ་པ་འདི་ནས་གྲ་སྒྲིག་བྱས་ཚར་དུས་དེ་ནས་ལས་སླ་པོ་རེད་བ། ཨོ་ལེ། ཕྱི་ལོགས་ལ་ཡོད་མཁན་ཚང་མ་ལོ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཕེབས་ཤོག་ཡང་10000ད་ཕྱིན་འདུག་བ། དངོས་གནས། ལམ་སང་ལབ་ཚར་དུས་ཁོང་རྣམ་པ་ཚོ་རྙིང་མ་དེ་ཤུགས་ཆེན་པོ་སླེབས་འགྲོ་གི་འདུག་བ། དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ད། དེ་ནས་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡིན་གཅིག་མིན་གཅིག་དོ་ཁུར་རེ་རེ་སླེབས་ཤོག་ཁྱིམ་མི་དང་པོ་དེ་གཉིས་པ་དེ་གསུམ་པ་ཚང་མ་ལོ་ལ། ཨོ་ལེ། དོ་ཁུར་ཟེར་ནས་ལས་སླ་པོ་རེད་བ་ད། དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་བཟོ་དགོས་རེད་བ། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་རྗེས་ན་ནི་ཡང་འགྲིག་རྟགས་བཟོས་དེ་ཡོད་རེད། དམར་པོ་དེ་སླེབས་ཚར་རྗེས། སྒོར་མོ་རྟག་པ་བཞིན་ང་ཚོ་ཐད་གཏོང་མཐོང་གི་རེད་བ། གྲ་སྒྲིག་ཚར་སོང་ལ། ཨོ་ཚར་སོང་ན་ཡིན་ད། གཅིག་གཉིས་གསུམ་ཡང་འདི་ན་མར་ཕེབས་འགྲོ་རོགས་གྱིས་ལ། ཁོང་ཞབས་བྲོ་རྒྱག་ཟེར། མ་རེད་ཁྱེད་ནི་མ་གཏོང་ད་ཨང་། ཡ་ང་ཡིན་ང་ཁྱེད་འདི་ན་དོན་དག་ལྟ་དགོས་མ། ཡ་ཁྱེད་ཅུང་མ་འདི་ན་མ་ག་ལེ་ཕེབས་སོང་ཨ། ཡ་གྲ་སྒྲིག་ཚར་སོང་ན་དེ་གླུ་བ་དེ་ཡ་མགོ་འཕང་མཐོ་དགོས་ཟེར་ནས་ཁོང་གི་ཞབས་བྲོ་ཅིག་རྒྱག་ཡིན་ན་མགོ་འཕང་ཆེས་མཐོ་མཐོ་ཅིག་ག་དང་པོ་གཅིག་གཉིས་གསུམ། དེ་རེད། མགོ་ལ་ཅིག་མི་གདའ། ཨ་ལ། མགོ་མི་གདའ་ཨེ། མགོ་ཅི་རེད་ཟེར་ན། མགོ་མི་གདའ་ཟེར། ཏོག་ཙམ་སྒུག་གི་འདུག་ཁོང་མགོ་དེ་ད་ལྟ་ཚུར་གཉིས་ཐུབ་གི་མི་འདུག་བ། ཏོག་ཙམ་སྒུག་གི་འདུག་བ། མགོ་ནི། ཡང་ན་གཞས་ཅིག་བཏང་རོགས། ཡ། ཡ་ཙི་ཙི་ཨ་ཙི་ཙི། ང་མོ་ཙི་ཡི་གཏོང་ཆེ་ན། ལགས་སོ་ལགས་སོ། རེད་རེད་ཡ། རེད་ཆོག་ན་ག་ཏོ་ནི་ཡ། ཡ། ཡ། ཀྱོ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་ཨ་བོ་ཏེ། ཁྱེད་ནང་ཕེབས་འགྱོ། ང་ད་ལྟ་ང་ཡོད་ཙི་ལ། ཨོ་ལགས་སོ་ལགས་སོ། ཁོང་སྐད་གྲགས་ཆེན་པོ་རེད་བ་ལགས། རེད། ལགས་སོ་ལགས་སོ། དོ་དགོང་འདི་ན་ཡག་པོ་འཛོམས་འདུག་དེ་གླུ་ཐུང་ཐུང་ཅིག་གླུ་ནི་ཤེས་ཀྱི་མེད་པ། ལགས་སོ་ལགས་སོ། ད་ཁོང་རྣམ་གཉིས་ཏོག་ཙམ་སྒུག་གི་འདུག་བ། གྲ་སྒྲིག་ཚར་སོང་། མོ་ཡིད་དུ་ཆོག་ཏུ་ཅི་ཞིག་ཐོང་། ཞིག་ཁེར་མ་ཐོང་ཡོད་ལ། ཡ་ཡ་ཡ། ཡ་ཆ་ཡིན་ཡ། ཡ་མགྱོགས་པོ་ཡིན་ད། ཁོང་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་3000གསན་གཟིགས་གནང་ཤག་དངོས་གནས་མགྱོགས་པོ་ཡིན་ད། ཁོང་རྣམ་པ་ཡང་སུན་པོ་བཟོ་གི་རོ། ཡ་འདི་ན་ཚ་ཕེབས་གོ་གེ་ཡོད་མ། བཏང་ཤོག་ཐད་ཀ་གཅིག་གཉིས་གསུམ། ཚོམ་བུ་ཡ་གཏོང་ཟེར། ཚོམ་བུ་མ་གཏོང་ངོ་། ཚོམ་བུ་ནོར་བཟང་པོ་ཤ་ལ་ཡ་གཏོང་ཟེར། ཤ་ལ་མ་གཏོང་ངོ་། ལ་དགའ་སེ་ཤོག་དགའ་སེ་ལེ་ཡ་ལེ་ཟེར། མ་རེད་ཁྱེད་བླངས་མ་ངས་བླངས་འདུག་ད་ལྟ་ཚེ་འཕེལ་གྱི་རྩེད་མོ་ལ་གི་སྐད་སྙན་པོ་འདུག་ཟེར། ཡང་བསྐྱར་ཡིན་ཟེར། ཡ་ཐད་ཀར་ཡིན་ལ། རོགས་པ་ལེན་དགོས་ན་ཕེབས་དགོས་ཡ། ཁོང་ཡིན་མ་ཡ། མ་ཡ། རྫིག་པོ་ཁོང་ན། ཡ་གཅིག་གཉིས་གསུམ། སེམས་རྒྱ་མོ་དྲན་པའི་ཁོག་ལ། ཉེ་ཉེ་མ་ངའི་ཆུ་དྲན་ཡོད། ལོ་ཟླ་བའི་དུས་ཚོད་འགྱོ་རོགས། ཆུ་ཞིམ་པའི་བཏུང་བ་འགྱོ་མེད། ལོ་ཟླ་བའི་དུས་ཚོད་འགྱོ་རོགས། ཆུ་ཞིམ་པའི་བཏུང་བ་འགྱོ་མེད། ཡག་པོ་བཀོད་དེ། ཨ་ལ། ཡག་པོ་བཀོད་དེ། ཡག་པོ་བཀོད་འདུག་བཀོད་འདུག་ཁྱེད་ཡག་པོ་གང་འདྲ་ཅིག་བཀོད་སོང་ཡ། རྣ་བ་ལ་དྲག་པོ་ཅིག་ཉན་བྱུང་། ཨོ་ཁོང་དངོས་གནས་དྲང་གནས་སྐད་སྙན་པོ་འདུག་བ། འདུག་སྐད་སྙན་པོ་འདུག་ཁྱེད་གཉིས་ཆ་ལ་ཅིག་བཏང་ན། ངའི་སྐད་ཡོད་མ་རེད། ཨོ་ལགས་སོ། དེ་ནས་སྐད་སྙན་པོ་འདུག་ན་དེ་ཙམ་བྱེད་དགོས་རེད་ད་ག་འདྲ་བཟོ། ད་ཁྱེད་ད་རུང་རྩེ་ཡང་བསྐྱར་བཟོ་དགོས་མ་ནི། ཡང་བསྐྱར་ཡང་བསྐྱར་ཅིག་བཟོ་ཟེར་ལགས། ཁོང་གིས། ཨོའི། ཡང་བསྐྱར་ཚེ་ཅིག་བཏང་རོགས་གྱིས་ཟེར་ཁོང་གི་རེ་བ་ལྟར་དུ་རེད་བ། ཡང་ཁྱེད་གཉིས་སྐད་ཅིག་བཏང་ཁོང་སྙན་པོ་འདུག་སེམས་དུ་ལྷུག་པོ་བཟོ་མི་ད། དེ་ནས་གཞས་དེ་མང་པོ་བཏང་ཚར་རོགས་ཡ་གཅིག་གཉིས་གསུམ། ཨ་མའི་འཛུམ་ཆུང་ནང་ནས་ཨ་མ་ལོ་ཡ། མེ་ཏོག་དཀར་གཉིས་ཡོད་ཨ་མ་ལ་ཡེ། མེ་ཏོག་དཀར་མ་གཉིས་ཡོད་ཨ་མ་ལོ་ཡེ། ང་དང་སྲས་མོ་ཆུང་ཆུང་ཨ་མ་ལོ་ཡེ། ཨོ་ཡ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་ལོ་སྐྱེལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ཕེབས་དང་ཁོང་གི་གླུ་དེ་དངོས་གནས་དྲང་གནས་གླུ་མ་རེད་བ་ལ། ཁོང་གླུ་མ་རེད་ལ། སྐད་སྙན་པོ་དང་། ཡ་ད་ཁོང་ཡིན་དེ་ནས་ཡ་འདི་ན་ཕེབས་ཤོག་ཁྱེད་རྣམ་པ་ཚོས་འདི་སྐྱེལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་ལོ་སྐྱེལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས། ཨ་ནི་ཁོང་རྣམ་པ་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡ་དོ་ཁུར་རེ་གནང་ཤོག་ད་དགོང་མོ་ལྟ་བ་བཞིན་སླེབས་ཡོང་གི་འདུག་བ་ཁོང་རྣམ་པ་ཚོ། ཨོ་ལེ་ཡིན་གཅིག་མིན་གཅིག་གི་ཁྱིམ་མི་དང་པོ་དེ་ཁྲ་ཡག་གི་ཕོ་རྒོད་རེད་འདུག་བ། གཉིས་པ་དེ་ཐུབ་བསྟན་ཟེར་ཞུ་གི་འདུག་བ་ཁོང་ལ། གསུམ་པ་དེ་ཁོང་རེད་འདུག་བ། ཨོ་ལེ་དེ་སོང་དོ་ཁུར་རེ་སླེབས་ཤོག་ད། སྐྱེལ་དུ་ཡོད་པོ་ཨོ་ལེ་དམར་པོ་དེ་གཅིག་སླེབས་ནས་ཚང་མ་ལོ་ཨོ་ལེ་ཡ་ནང་ལོགས་ཕེབས་ཤོག་ཡ། ཨ་ནི་ཁོང་ཡ་གྲ་སྒྲིག་ཚར་སོང་ན་འདི་ན་ཕེབས་ཤོག་གཅིག་གཉིས་གསུམ་ཟེར་དུས། གཅིག་གཉིས། ཞབས་བྲོ་རྒྱག་དགོས་ལ། ཡ་ཁོང་གི་ཞབས་བྲོ་རེ་རྒྱག་ཡ་གཅིག་གཉིས་གསུམ་ཡ་ཞབས་བྲོ་གཅིག་གཉིས་གསུམ་ཡ་གཅིག་གཉིས་གསུམ་ཡ། ཡ། དེ་ཟིག་གོ་གི་འདུག་དེ། ཡ། ཁོང་རྣམ་པ་ཚོ་གི་ཚང་མ་གཅིག་ལྟོས་དང་དགའ་བསུ་ཆེན་པོ་ཐོབ་བསྡད་འདུག་བ། ཡ་རྗེས་མ་གཞས་ཅིག་བཏང་རོགས། རྗེས་མ་གཞས་ཅིག་བཏང་། ཨ་ནི་ཕལ་ཆེར་དེ་ཙམ་རེད། ཁོང་རྣམ་པ་ཚོ་དགའ་བསུ་ཆེན་པོ་ཐོབ་ཚར་དུས་མང་པོ་ཅིག་ཧ་ལས་ཧང་དེ་སང་འདུག་ཨ་རོ། ཨོ་ཁ་ཡོད་མ་རེད་ལེ་ལ། ཡ་འདི་ན་ཕེབས་ཤོག་ཡ་གཞས་ཅིག་བཏང་། ཡ་ལ། གཞས་བཏང་འགྲོ་རོ། ཡ་གཅིག་གཉིས་གསུམ། ཁོང་བཏང་ཤོག་ཁོང་ཡ་བཏང་ཤོག་ཐད་ཀར་ཡིན་ག་རེ་གཏོང་ན་ཆོག་གཅིག་གཉིས་གསུམ། ཟླ་བ་སྒྲོལ་མ་ལ་ཡེ། ཁ་བ་ཡོད་རེད་སོང་ཤམ་པ་བྲིས་ཡོད་རེད་སོང་ལོ། སོ་ཡ་ལ་བུ་མོ་ཟླ་བ་སྒྲོལ་མའི་ཤ་འཇམ་ནང་ན་ཨེ་ཆོག་སོ་ཡ་ལ་བུ་མོ་ཟླ་བ་སྒྲོལ་མའི་ ཚུལ་གསུམ་ཤེས་ན་ཆོག་ཟླ་བ་སྒྲོལ་མ་ལ་ཡེ་ཕ་རི་སྤུན་འདི་སྟེ། ཡ། ཡ་སེ་ཤེས་སེ་ཡ། ཨེ་ཡ། ད་ནི་ཁོང་ཟ་བ་འདྲ་ད་ཅི་བཟོ་ད། ད་ཁོང་གི་གླུ་མང་པོ་བླངས་ཚར་དེ་ར་ཡ་དེ་ནི་དེ་ཙམ་བྱེད་མ་རེད་ལེ། ཁོང་གཉིས་ལ་དོ་ཁུར་ལས་མི་ཉུང་ན་དོ་ཁུར་ཅིག་སླེབས་རོགས་བྱ། ཁོང་གཉིས་འདི་ན་ཐད་གཏོང་ནང་ལ་ཐེངས་མ་ད་ཐེངས་མ་གཉིས་གསུམ་ཅིག་དོང་ཚར་རེད། འདི་ན་ཡོང་ནས་དེ་གླུ་ལེན་དེ་འདྲ་བྱས་ད་དངོས་གནས་དྲང་གནས་གཤིས་ཀ་ཡག་པོ་འདུག་དེ་ནས་ག་ས་གང་ནས་ཡག་པོ་འདུག་ཁྱེད་རྣམ་པ་ཚང་མ་དོ་ཁུར་ཅིག་གནང་ད་གལ་ཡོང་མ་རེད་བ། གཅིག་ལ་11000་འདུག 12000་ལ་ཡ་རྒྱབ་ཤོག་རེད་བ། གཅིག་ལ་ཡ་100000་ཁ་ལ་གཅིག་འདུག 2000་ཡ་ཡ་2000་ལ་ཡ་རྒྱབ་ཤོག་ཡ། ད་དང་པོ་འདི་ཕྱི་ལོགས་ནས་འགྲོ་དང་ཡ་འདི་རྗེས་ནས་ཡར་འགྲོ། ག་ནས་འགྲོ་ཡ་ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་དང་། ཨ་ལ་ཕྱི་ལོགས་ལ་མར་འགྲོ་འགྲོ་ལ། ཡ་དང་པོ་ཕྱི་ལོགས་ལ་འགྲོ་ཟེར་མཁན་ཚང་མ་ལོ་གི་གཉིས་པ་ཅིག་རྒྱབ། ནང་ལོགས་ལ་སོང་ཟེར་མཁན་ཚང་མ་ལོ་དང་པོ་ཅིག་རྒྱབ་དང་། འདི་ནང་དུ་ན་ཁ་ལག་ཟ་ས་དེ་འདྲ་མང་པོ་འདུག་ལགས་སོ་ལགས་སོ། འོ་ཡ། མི་འདུག་ལ་ད་མང་པོ་མི་འདུག་ཡ། དང་པོ་གཉིས་པ་ད་འདྲ་པོ་འདྲ་པོ་རེད་ཤག་སུ། ཨོ། ཁྱེད་དེ་གླུ་བ་ཆེན་པོ་རེད་ཟེར། མ་རེད། ཨ་རེད། དྲི་བ་དྲིས་ན་ཟེར་གླུ་ངེས་པ་རེད་ལོ། དྲི་བ་ཨེ་ལ། དྲི་བ་དེའི་ཚིག་བརྗོད་ན་ཟེར། ལགས་སོ་ལགས་སོ། དྲི་བ་འདྲི་འདུག་གོ་བསམ་རེད་དོ། མ་རེད་མ་རེད་མ་རེད། ཟེར་གླུ་འགའ་ཤེས་ཡ་མེད་ལོ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་ད་ལེ། མ་རེད་མ་རེད་མ་རེད། ཕོ་གསར་ཡང་རྫིག་པོ་ད་དངོས་གནས། མ་རེད་གི་མ་རེད། ཁྱེད་ཕ་ཡུལ་ག་ནས་རེད་ལ། སྡེ་དགེ་རེད་ལ། སྡེ་དགེ་ཁམས་པ་སྡེ་དགེ་ཁམས་པ་ཕོ་རྒོད་རེད་འདུག་ཨ། ཁོང་མཚན་ལ་ག་རེ་ཟེར། གངས་བུ་ཟེར་ལ། གངས་བུ། གངས་བུ། སྐར་མ་གངས་བུ། སྐར་མ་གངས་བུ། ཨོ་ཡ། ཨོ་ལགས་སོ་ལགས་སོ། ཡ་ཡ་ཡ་ཁོང་སྐད་གྲགས་ཅན་ཆེན་པོ་ཅིག་རེད་ཤག་ཨ་ནི་ཨ་ལ། མ་རེད་མ་རེད། ཡ་དྲི་བ་ག་རེ་སྐོར་ནས་འདྲི། ཁོང་ཚོ་སྐོར་ནས་འདྲི་ཡོང་ད་དེ་མ་ཡིན་པ་གཞན་པ་སྐོར་ནས་འདྲི་ཡོང་། ད་ལས་སླ་པོ་འདྲ་ཟེར་ཡང་ཏོག་ཙམ་བོད་ཡིག་དགའ་ཞེན་ཡོད་པ་མ་གཏོགས་ཡང་ཅིག་ཏོག་ཙམ་སྦྱོང་མྱོང་བ་མེད་ལགས། ཏོག་ཙམ་སྦྱོང་མྱོང་མེད་ཡ། སྦྱོང་མྱོང་མེད་ཡ། དགའ་ཞེན་ཏོག་ཙམ་ཡོད་མ་གཏོགས། དགའ་ཞེན་ཡོད། ཡ་ཡ། ཁོང་དེ་ནས་དྲི་བ་ཁ་ཤས་ཅིག་དྲིས་ཡོད་ཟེར། རྩེད་མོ་མི་ལབ་དེ་ཁོང་ལ་དངོས་གནས་གཤིས་ཀ་ཡག་པོ་འདུག་ལྷག་པར་དུ་ཁོང་ད་བཤད་མ་དགོས་པ་རེད་འདུག་བ། ཚང་མ་གང་ས་ཐད་ནས་དངོས་གནས་ཕུལ་བྱུང་མི་སྣ་རེད་ཤག་ཡ། རྒྱལ་པོ་ཐོག་མ། གཉའ་ཁྲི་བཙན་པོ་ལགས། གཉའ་ཁྲི་བཙན་པོ། མཁར་གྱི་ཐོག་མ། ཡུམ་བུ་བླ་མཁར་རེད། ཡུམ་བུ་བླ་མཁར། ཡ་ཨ་ནི་ཨ་ལ། ལས་སླ་པོ་དྲིས་ཟེར་ཤེས་ཡ་ཡོད་མ་རེད་གོ། ལགས་སོ་ལགས་སོ། ཡ་དགོན་པ་ཐོག་མ། དགོན་པ་ཐོག་མ་མི་ཤེས་ལགས། དགོན་པ་ཐོག་མ་མི་ཤེས། ཨོ་ཏག་ཏག་རེད། དགོན་པ་ཐོག་མ་བསམ་ཡས་དགོན་པ་རེད་བ། ཡ། ཁོང་འདི་ནས་འཇོག་ཅེས། ཧོ་ཡ། ཡི་གེ་གཅིག་ལྟ་ང་ཚོས་ག་འདྲ་བྱས་ཡིན། འདི་ལག་རྟགས་ཅིག་ཡིན་ཨ། ཨ་ནི་རྗེས་མ་མཇལ་ཡོང་ལོ། ཧོ་ཡ་སྐུ་ཚེ་རིང་ཨ། ཐད་གཏོང་ནང་ལ་གསུང་ཡ་བྱས་ཡོད། ཐད་གཏོང་ནང་ལ་ད་སྐད་ལྷག་ལྷག་ཅིག་བཤད་ཡ་མེད་ད་སོ་སོ། ཅིག་བཤད་ཡ་མེད་ད་ལགས། ཨོ་ལགས་སོ་ལགས་སོ། ད་འདི་རེད་བ། ཨོ་ཡ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཡ། ཕྱི་ལོགས་ལ་མར་སོང་ཟེར་མཁན་ཕལ་ཆེར་ཡ་ནང་ལོགས་ལ་སོང་ཟེར་འདུག་དང་། དེ་ག་རེ་ཟེར། ཕྱི་ལོགས་ནས་འདི་སྲིད་འཛིན་གནང་དེ་གཉིས་མང་པོ་འདུག་བ། ཚང་མ་ལོ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ཕེབས་ཤོག་ད་ཏག་ཏག་ཡིན། ཡ་ང་ཚོ་འདི་ནས་མར་འགྲོ་མ་རེད་ནས། ཡ། འགྲོ། ཨོ་ལེ་དཀྱིལ་དུ་ཡོད་པ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཚང་མ་ལོ་ཡ་ནང་ལོགས་ལ་ཕེབས་རོགས་གནང་། ཡ་འདི་ནས་མར་ཅིག་འགྲོ་རེད་ད། མི་རེ་རེ་བརྒྱུད་སྐུར་རེ་རེ་སླེབས་དང་། ཐད་གཏོང་དེ་བརྒྱུད་སྐུར་རེ་རེ། བརྒྱུད་སྐུར་སླེབས་མི་ཉན་འདུག་ན་ཡིན་གཅིག་མིན་གཅིག་མི་རེ་རེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཐད་གཏོང་དེ། ཡ་ད་དངོས་གནས་དྲང་གནས་ཡ། བཀྲ་ཤིས་བདེ་ལེགས། གལ་ཡོད་མ། ད་ཡ། ཡ་འདི་ནས་མར་འགྲོ་རེད། ཨ་ཧ། No, thank you. Thank you, thank you ཟེར་ཡ། འདི་ནས་མར་འགྲོ། མར་སོང་ན་ཡང་འདི་ནས་ཡར་འགྲོ། Palesemente non si sente. Perché devo parlare più forte. འདི་ས་གནས་ག་ནས་རེད་ཟེར། ས་གནས་འདི་གཡུ་ཐོག་ལམ་ལ་ཡོད་རེད་ལ། ཁྱེད་རྣམ་པ་ཚོས་དང་པོ་ལྗིད་ཁོག་རེ་རེ་སླེབས་ཤོག་ཨ། མི་རེ་ལྗིད་ཁོག་རེ་རེ་ཡིན་ད། ཐད་གཏོང་འདི་ལྗིད་ཁོག་ལས་མི་ཉན་འདུག་ན་མི་རེ་རེ་ལྗིད་ཁོག་རེ་རེ་སླེབས་རོགས་གྱིས། ཡ། ད་འདི་ནས་ཁོང་རྣམ་གཉིས་ལ་ཁོང་སྐད་ཆ་དྲིས་ན་འགྲིག་རེད་བ། ལས་སླ་པོ། ཁོང་དེའོ། ཁོང་དེ་ཡོད། ཧ་གོ་གི་འདུག་ཡ། ཡ་ཡ་གི་ཚེ།